པོ་དག་ལ་སྦྱར་བར་བྱ་གསུངས། སྒྲུབ་མཆོད་ཚུགས་པའི་རྒྱུ་དུས་ཀྱི་སྒྲུབ་མཆོད་ལྟ་བུ་ཚུགས་པའི། ཁྲོམ་ཆེན་པོ་ལྟ་བུ་ལ་དབང་བསྐུར་བ། བདེ་བར་གཤེགས་པའི་སྐུ་གསུང་ཐུགས་རྟེན་ལ་རབ་གནས་བྱེད་པ། བླ་མ་གོང་མའི་གི་དུས་མཆོད་ལྟ་བུ། གཤིན་པོ་གི་དོན་དུ་ཆོ་ག་བྱེད་པ་ལྟ་བུ། དེའི་རྐྱེན་དུ་ཞི་རྒྱས་དབང་དྲག་གི་སྦྱིན་སྲེག་བྱེད་པ་ལྟ་བུ། འོ་དེ་འདྲ་གི་དུས་དྲུག་པོ་དེ་ལ་དེ་སྦྱར་དགོས་རེད་ཟེར། དེའི་རྐྱེན་དེ་ལ་མ་སྦྱར་ན་དྲུག་པོ་དག་ལ་མ་སྦྱར་ན་ཡོ་ག་དབྱངས་ཀྱི་བསྟན་པ་ནུབ་གསུངས་རེད། འོ་དེ་བྱས་ན་དེ་འདྲ་གི་སྐབས་ལ་དེ་ནི་ད་ལེན་དགོས་རེད་གསུངས་རེད། ད་ནི་ཞར་བྱུང་རྐྱེན་གཞན་ལས་བྱུང་བའི་རོལ་མོ་བཤད་པ་ཟེར་ཡ། ལྔ་པ་རེད་བ། འོ་རྩ་བའི་ས་བཅད་ལྔ་པ། དེ་འཆད་པ་ལ། དེ་ལྟར་ཤེས་ནས་རྐྱེན་གཞན་ལས། འབྱུང་བའི་རོལ་མོ་རྣམས་ལ་འབད། གླིང་བུ་པི་ཝང་རྫ་རྔ་དང་། འཁར་རྔ་རྔ་ཟླུམ་རྔ་བོ་ཆེ། རྔ་ཕྲན་ཆ་ལང་ཀ་ན་དྲ། དུང་དང་རྒྱུད་མང་ལ་སོགས་པ། ཇི་སྙེད་སིལ་སྙན་སྦྱོར་བྱེད་པ། དེ་ཉིད་ལ་ནི་མཁས་པར་བྱ། ཞེས་བྱ་བ་གསུངས། དེ་ལྟར་ཤེས་ནས་ཞེས་དེ་ལྟར་རོལ་མོ་ལ་རྣམ་པ་གཉིས། ལྷན་སྐྱེས་ཀྱི་རོལ་མོ་དང་སྦྱོར་བྱུང་གི་རོལ་མོ་གཉིས་ཡོད་པ་ལས་ལྷན་སྐྱེས་ཀྱི་རོལ་མོ་གང་ཡིན་པ་དེ་དབྱངས་དང་ཚིག་དབྱངས་ཚིག་སྦྱོར་བའི་གི་ཚུལ་དང་བཅས་པ་དེ་ཐམས་ཅད་ཇི་ལྟ་བ་བཞིན་དུ་བྱས་ཏེ་ངག་གི་རོལ་མོ་འཁྲོལ་བ་ལ་རང་དབང་ཐོབ་པར་གྱུར་པ་དེའི་གི་དེ་ལྟར་ཤེས་ནས། དེ་ནས་ངག་གི་རོལ་མོ་དེ་ལ་རམ་འདེགས་བྱེད་པའམ་གཞོགས་འདེགས་བྱེད་པ་བྱེད་ཡ་ལ་ཧ་ཅང་གི་དགོས་པ་ཆེ་བའི་དེ་ནི་རྐྱེན་གཞན་ལས་བྱུང་བའི་རོལ་མོ། རྐྱེན་གཞན་ལས་བྱུང་བའི་རོལ་མོ་ཞེས་བྱ་བ་དེ་པི་ཝང་གླིང་བུ་སིལ་སྙན་ལ་སོགས་པ་འདི་སོགས་རྐྱེན་གཞན་ལས་བྱུང་བའི་རོལ་མོ་རེད་བ། དེ་ཡིན་དུས་དེ་རོལ་མོ་རྣམས་ལ་འབད་བརྩོན་བྱས་ཏེ་ཤེས་པ་བྱེད་དགོས་པ་རེད། ད་འདི་ལ་རོལ་མོ་དེ་ལ་གང་ཡོད་པ་རེད་ཟེར་ན་དེ་གླིང་བུ། པི་ཝང་། རྫ་རྔ་དང་། འཁར་རྔ། རྔ་ཟླུམ། རྔ་བོ་ཆེ། རྔ་ཕྲན། ཆ་ལང་། ཀ་ན་དྲ་ཞེས་བྱ་བ་འདི་གང་ཡིན་མི་ཤེས། དེ་བཞིན་དུ་དུང་དང་རྒྱུད་མང་ལ་སོགས་པ་ད་འདི་སོགས་འགའ་ཞིག་ང་རང་ཚོ་ལ་ཡོད་བསྡད་པ་རེད། ཁ་ཤས་ད་ལྟ་དེ་ལག་ལེན་ལ་མེད་བསྡད་པ་དེ་འདྲ་རེད། རོལ་མོ་གི་རྣམ་གཞག་ལ་སྤྱིར་འདྲ་མ་འདྲ་དེ་འདྲའི་ཞེ་དྲག་ཡོད་པ་རེད་བ། ད་མི་རིགས་སོ་སོ་ལ་འདྲ་མ་འདྲ་དེང་སང་བ་ཇ་ཟེར་ཡག་ལ་སོགས་པ་དེ་འདྲའི་འདྲ་མ་འདྲ་འདུག་བ། སྐད་འདྲ་མ་འདྲ་རྒྱག་རེད། འོ་དེ་ཚོ་ཐམས་ཅད་རོལ་མོ་གི་ཁོངས་སུ་གཏོགས་པ་རེད་བ། ད་དེ་ཚོ་གཏོང་རྒྱུ། ལ་སོགས་པ་ཇི་སྙེད་དེ་ཡོད་ཚད་ཀྱི་སིལ་སྙན་གྱི་སྦྱོར་བ་ཤེས་པ་དེ་ཉིད་ལ་ནི། དེ་ག་ཚོད་ཡོད་པ་དེ་ཚོད་ལ་མཁས་པར་བྱ་དགོས། གང་ཡང་འབུད་རྡུང་དཀྲོལ་གསུམ་བྱེད་ཤེས་མཁན། ད་དེའི་རྐྱེན་དེ་ལ་དེ་ནི་རྒྱུད་ལས་བྱུང་བ། སྦུབས་ལས་བྱུང་བ། དེ་འདྲས། འབུད་རྒྱུ། རྡུང་རྒྱུ། དཀྲོལ་རྒྱུ། དེ་གསུམ་གྱི་ནང་ལ་མ་འདུས་པའི་རོལ་མོ་མེད་པ་རེད། འོ་དེ་ལྟ་བུའི་ཇི་སྙེད་ཡོད་པ་དེ་ཐམས་ཅད་སྦྱང་དགོས་པ་རེད། སྦྱངས་ནས་མཁས་པར་ཤེས་ཚར་ནས། དེ་ནས་ཕྱི་ནས་རོལ་མོ་ཀུན་འདུས་པའང་སོ་སོ་ཉིད་ཀྱིས་རྣམ་པར་རྩེན། ཞེས་བྱ་བ་གསུངས་ཏེ། དེ་ལྟར་ཤེས་ཚར་ནས་ཕྱི་ནས་དེ་ནས་རོལ་མོ་ཀུན་འདུས་པ་གོང་དུ་བཤད་པ་ཐམས་ཅད་དེང་སང་གི་འཁྲབ་སྟོན་སྟོན་རན་ཁ་འདྲ་པོ་དེ་ནི་མི་རེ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 ་བཞིན་གྱིས་ཀུན་འདུས་པའི་གི་སྒོ་ནས་རྣམ་པར་རྩེན་པར་བྱེད་པའམ། ཡང་ན་སོ་སོ་བ་གླིང་བུ་ཁོ་ན་གཏོང་བའམ། ཡང་ན་སྒྲ་སྙན་ཁོ་ན་གཏོང་བའམ། དེ་རེ་རེ་གི་སོ་སོ་བ་ཉིད་ཀྱིས་རྣམ་པར་རྩེན་པར་བྱེད་ཅེས་བྱ་བ་སྟེ། རྣམ་པར་རོལ་བར་བྱེད་ཟེར། ད་རྩེ་ཞིང་རྣམ་པར་རོལ་བར་བྱེད་ཅེས་བྱ་བ་ད་དེ་རྩེད་མོ་རྩེ་ཞེས་བྱ་བ། རྩེ་ཞེས་བྱ་བའི་དོན་དང་། དབུས་འགྱུར་ཚལ་ན་གཏམ་རྒྱུད་ཀྱི་ཟློས་གར་བྱེད་པའི་ཐམས་ཅད་ཀྱང་། མཐའ་འཁོབ་འདི་ན་དེ་ལྟ་བུའི་བྱེད་པ་ལྟ་ཞོག་ཐོས་པའང་མེད། འདི་ཡང་གཞུང་མང་དོགས་པས་ན་སིལ་སྙན་སྦྱོར་བ་ངས་མ་ཤེས་སོ། རྒྱ་གར་གྱི་ཡུལ་དབུས་འགྱུར་གྱི་ཚལ་ན་གཏམ་རྒྱུད་ཀྱི་ཟློས་གར་བྱེད་པ་དེ་དག་རྣམས་ཀྱིས་ནི། དེ་ནི་གོང་དུ་བཤད་པའི་གི་རོལ་མོ་གི་སྦྱོར་བ་དེ་དག་ཐམས་ཅད་སྦྱོར་ནས་དེ་བྱེད་ཀྱི་རེད་གསུངས། མཐའ་འཁོབ་བོད་ཀྱི་ལྗོངས་འདི་ན་ནི་དེ་ལྟ་བུའི་གཏམ་རྒྱུད་ཀྱི་སྦྱོར་བ་ཐམས་ཅད་བྱེད་པ་དེ་ལྟ་ཞོག་དེ་འདྲའི་ཇི་ལྟ་བ་བཞིན་དུ་དེ་ཐོས་པའང་དཀོན་ཏེ། ད་འཁྲབ་སྟོན་བྱས་ཏེ་ད་ལོ་རྒྱུས་དངོས་བྱུང་ཟློས་གར་བྱེད་པ་ད་དེ་རེད། འོ་དེ་འདྲའི་ད་གཏམ་རྒྱུད་ཀྱི་ཟློས་གར་ཞེས་བྱ་བ་དེ་རེད། དེ་ཐོས་པའང་དཀོན། དེའི་ཕྱིར་ན་རོལ་མོ་བསྟན་བཅོས་འདིར་ཡང་གཞུང་མང་དུ་དོགས་པ་ཡིན་པའི་ཕྱིར་ན་ནི། གོང་དུ་བཤད་པའི་སིལ་སྙན་གྱི་སྦྱོར་བ་འབུད་རྡུང་དཀྲོལ་གསུམ་བྱེད་ཚུལ་ལ་སོགས་པ་དེ་ནི་ས་སྐྱ་པཎྜི་ཏས་ངས་མ་ཤེས། གལ་ཏེ་དོན་དུ་གཉེར་རྣམས་ལ་ཕྱི་ནས་གཞན་དུ་ཤེས་པར་བྱ། ཞེས་བྱ་བ་གསུངས། གལ་ཏེ་དོན་དུ་གཉེར་བ་ཡོད། དེ་ཚོ་ཐམས་ཅད་ཤེས་པ་བསམ་བསམ་བྱས་ཏེ་བེད་སྤྱོད་གཏོང་ཐུབ་པ་ཞིག་མ་འོངས་པ་ན་བྱུང་སོང་ན། དེ་ཚོ་ལ་ཕན་པའི་གི་དོན་དུ་གཉེར་བ་ཡོད་པ་རྣམས་ལ་དེ་ནས་ཕྱི་ནས་ས་སྐྱ་པཎྜི་ཏ་ཁོང་ཞལ་བཞུགས་བསྡད་པའི་ཚེ་ལ་ཡང་དེ་ཁོང་གིས་གཞན་དུ་ཤེས་པར་བྱ་གསུངས། དེ་མ་ཡིན་ན་ཡང་དེ་ནས་ཁོང་གིས་ད་དེ་འདྲའི་དོན་གཉེར་བྱེད་མཁན་ཡོད་ན། རྩོམ་གྱི་ཡིན་རྩོམ་དགོས་རེད་གསུང་ཡག་ཞིག་ཡོད་དུས་དེ་ལ་མིག་ཏོ་ལྟ་མཁན་ཚོ་གིས་རྗེས་མ་རོལ་མོ་གསར་པ་གཏོང་ཡག་ལ་སོགས་པ་དེ་འདྲ་བྱུང་སོང་ན་རོལ་མོ་བསྟན་བཅོས་ཡང་གསར་པ་དེ་འདྲ་ ཁ་བསྐངས་པའི་གི་ཚུལ་ལྟ་བུ་ཞིག་བྱས་ཏེ་དེ་བརྩམས་པ་ཡིན་ན་དེ་འགྲིག་གི་རེད་གསུངས་ནས་དེ་ཀུན་སློང་བྱེད་ཡག་ལ་འདི་གོ་རྒྱུ་འདུག་བ། ཕྱི་ནས་གཞན་དུ་ཤེས་པར་བྱ། འདི་ནི་ཀུན་ཏུ་གཡེང་བ་དང་སྐྱར་བའི་རྒྱུ་ཕྱིར་རྒྱལ་བའི་བཀའ། འོན་ཀྱང་དཀོན་མཆོག་མཆོད་པ་དང་གཞན་གྱི་དོན་ལ་ཉེས་པ་མེད་ཅེས་བྱ་བ་གསུངས་ཏེ། འདི་ལྟ་བུའི་རོལ་མོ་རྣམ་པ་སྣ་ཚོགས་བྱེད་པ་འདི་ནི་སེམས་ཀུན་ཏུ་གཡེང་བ་བྱེད་པ་དང་། དེ་བཞིན་དུ་སྐྱར་བའམ་སྐྱར་ཁ་ཀུ་རེ། དེ་འདྲའི་གི་རྒྱུ་རུ་འགྱུར་བ་ཡིན་པའི་ཕྱིར་ན་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས། གླུ་དང་གར་སོགས་སྤང་བར་བྱ། ཞེས་བྱ་བ་དེ་ལྟ་བུ། དེ་ནི། བསྙེན་གནས་ཡན་ལག་བརྒྱད་པའི་གསོ་སྦྱོང་གི་ནང་ལ་དེ་འདྲ་གསུངས་ཡོད་པ་རེད་བ། གར་དང་གླུ་ལ་སོགས་པ་སྤང་དགོས་པ་དེ་འདྲ་གསུངས་ཡོད་པ་རེད། དེའི་ཕྱིར་ན་སངས་རྒྱས་ཀྱིས་བཀག་བཞག་ཡོད་པ་རེད། དེ་ཡང་སྤྱིར་ན། རྣམ་པར་གཡེང་བ་བྱེད་ཡག་གི་རྒྱུ་ལྟ་བུ་ཞིག་རེད་ཟེར་ཏེ། ཐབས་ཀྱིས་མ་ཟིན་ན་ཡག་པོ་མ་རེད། འོན་ཀྱང་དཀོན་མཆོག་མཆོད་པ་དང་གཞན་གྱི་དོན་ལ་ཉེས་པ་མེད། འོན་ཀྱང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མཆོད་པར་བྱ་བའི་གི་ཆེད་དུ་ལ་དེ་ནི། དབྱངས་ཀྱི་རོལ་མོ་བྱེད་པ་ལ་སོགས་པ་དེ་ལྟ་བུ་དང་། གཞན་གྱི་དོན་མྱ་ངན་ཅན་དེ་ཕ་མ་ཤི་བ་ལ་སོགས་པ་བུ་རྒྱུད་ཤི་བ་ལ་སོགས་པ་དེ་ལྟ་བུའི་མྱ་ངན་ཅན་དེ་འདྲའི་གི་དེ་འདྲའི་མཐོང་དུས་ཙ་ལ་ཡེངས་འགྲོ་ཡག་ལ་སོགས་པ་དེ་འདྲའི་མྱ་ངན་སངས་འགྲོ་ཡག་ལ་སོགས་པ་དེ་འདྲའི་གི་ཕན་ཐོགས་ཡོད་པ་སོགས་དེ་འདྲའི་མདོར་ན་ད་གཞན་གྱི་སེམས་ལ་ཕན་ཐོགས་པ་ཞིག་སྤྲོ་བ་སྐྱེད་ཐུབ་པ་དང་མྱ་ངན་སངས་ཐུབ་པ་ལ་སོགས་པ་དེ་འདྲའི་གི་གཞན་ལ་ཕན་པའི་གི་དོན་ཞིག་ཏུ་འགྱུར་བ་ཡིན་ན་ནི་དེ་བཀག་པ་རྣམས་ཀྱང་དེ་ལ་སྣང་ཟེར་གསུངས་ཡོད་པ་རེད། དེ་ཉེས་པ་ཡོད་པ་མ་རེད། དེའི་ཕྱིར་ན་ནི་ཉེས་པ་མེད་གསུངས། དེ་ནས་མགོན་མེད་ཟས་སྦྱིན་གྱིས་ཞུས་ཚེ་དགེ་སློང་རྣམས་ལ་གནང་། འདི་ལྟ་བུའི་རོལ་མོ་བྱེད་རྒྱུ་འདི་བཅོམ་ལྡན་འདས་ཀྱི་བསླབ་པ་དེ་དང་པོ་ནས་བཅས་བཞག་པ། ཡང་རྗེས་སུ་བཅས་བཞག་པ། བཅས་ནས་ཡང་གནང་བཞག་པ། གནང་ནས་ཡང་བཀག་བཞག་པ་དེ་འདྲའི་གི་བསླབ་པའི་གི་གནང་བཀག་མང་པོ་ཡོད་པ་རེད། དེ་འགའ་ཞིག་དང་པོ་ནས་རང་ད། དཔེར་ན་སྲོག་གཅོད་མ་བྱིན་ལེན་མི་ཚངས་ལེན་ལ་སོགས་པ་དེ་རྗེས་དེ་དང་པོ་ནས་བཀག་ཡོད་པ་རེད་ལ། རྗེས་སུ་ཡང་དེ་བཀག་ཟེར་མ་བཀག་བཞག་རེད་མ་གཏོགས་དེ་འདུལ་བའི་གི་གཞུང་ལས་གནང་བ་ཡོད་པ་མ་རེད། ད་རོལ་མོ་བཟོ་འདྲ་འདི་འདྲ་ཡིན་ན་དང་པོ་བཀག་གནང་བཞག་རེད། ད་དགེ་སློང་གིས་དེ་ནས་རོལ་མོ་ལ་སོགས་པ་དེ་འདྲ་མི་བྱ་གསུངས་དེ་འདྲ་གསུངས། དེའི་གནས་སྐབས་སུ་དེ་ན་མགོན་མེད་ཟས་སྦྱིན་གྱིས་ཞུས་ཚེ་དགེ་སློང་རྣམས་ལ་གནང་ཟེར། འདུལ་བའི་གཞུང་ལས་དེ་འདྲ་བཀག་ཡོད་པ་རེད་ཟེར་དང་། རེད། དེ་ནས་ཡང་འདུལ་བའི་གཞུང་ལས་རྗེས་མ་གནང་ཡོད་པ་རེད། དེ་འདྲ་གནང་དགོས་པའི་གི་རྒྱུ་མཚན་གང་རེད་ཟེར་ན། བཅོམ་ལྡན་འདས་ཀྱིས་རྣམ་པར་གཡེང་བའི་གི་རྒྱུ་ལ་འགྲོ་གི་རེད། ཐབས་ཀྱིས་མ་ཟིན་ན་དགོངས་ནས་དགེ་སློང་རྣམས་ལ་བཀག་བཞག་དུས་ཙ། དེ་ནས་སྟོན་པ་སངས་རྒྱས་ལ་སོགས་པའི་དཀོན་མཆོག་ལ་དབྱངས་ཀྱི་མཆོད་པ་འབུལ་དུས་ཙ་ལ་ད་དབྱངས་འཐེན་མི་ཆོག་རེད་པ། དེ་ཡིན་དུས་ཙ་དེ་ནི་འདོན་པ་དེ་འདྲ་ཆགས་པོ་རྩ་བ་ནས་མེད། དེ་མེད་དུས་ཙ་ཁྱིམ་པ་རྣམས་མ་དད་པ་སྐྱེས་པ། མུ་སྟེགས་པ་རྣམས་ཀྱིས་དེ་ནི་ཆབ་ལས་བརྒྱབ། ད་དགེ་སྦྱོང་མགོ་རེག་དེ་ཚོ་གི་འདོན་པ་འདོན་དུས་ད་ཡང་ཟེར་ཅིག་ཅིག་འོ་མ་རེད་ཟེར་དེ་ཆབ་ལས་བརྒྱབ་པ་རེད། དེ་འདྲ་བྱེད་དུས་ཙ་སྦྱིན་བདག་མགོན་མེད་ཟས་སྦྱིན་གྱིས་དེ་ནི་བཅོམ་ལྡན་འདས་ལ་ཞུས་ནས་ད་དེ་འདྲ་ཞིག་དབྱངས་ཀྱི་སྦྱོར་བ་བྱེད་ཆོག་པ་ཞིག་ཞུ་དུས་ད་དཀོན་མཆོག་མཆོད་པའི་ཆེད་དུ་དེ་དགེ་སློང་རྣམས་ཀྱིས་དབྱངས་ཀྱི་སྦྱོར་བ་བྱའོ། དབྱངས་ཀྱི་ང་རོ་བྱའོ་གསུངས། དེ་ནས་ང་རོ་བྱེད་སྟངས་དེ་མ་ཤེས་དུས་ད་ང་རོ་ཇི་ལྟར་བྱེད་དགོས་རེད་ཟེར་ཞུ་དུས་ད་དེ་བྲམ་ཟེ་རིག་བྱེད་འདོན་པའི་གི་ཚུལ་ལྟར་དུ་དེ་ང་རོ་བྱ་གསུངས། དེ་འདྲ་བྱེད་ད་འདུལ་བའི་ནང་ལ་དེ་འདྲ་གསུངས་ཡོད། དེ་འདྲ་བྱས་ཏེ་ད་གནང་བ་རེད། དེ་ཡིན་དུས་ད་དགེ་སློང་གི་དུས་དྲན་བསྟེན་དུས་ད་དེ་དཀོན་མཆོག་མཆོད་པའི་གི་ཆེད་དུ་གླུ་གར་དང་རོལ་མོ་བྱ་བ་ལ་སོགས་པ་དེ་འདྲས་ཟེར་སྟོན་པ་བཅོམ་ལྡན་འདས་ལ་ཞོགས་པའི་ར་ཞོགས་ཐག་ར་ཞིག་དེ་འདྲ་གནང་བ་ཞུས། དེ་འདྲའི་དུས་དྲན་བསྟེན་རྒྱུ་ལ་དེ་འདྲ་ཡོད་པ་རེད། འོ་དེ་སོགས་དེ་འདྲ་བྱས། རྒྱལ་སྲས་རྣམས་ཀྱིས་མི་བསླབ་པ་དེ་ནི་གང་ཡང་ཡོད་མ་ཡིན་ཞེས་བྱ་བ། ཐེག་པ་དམན་པའི་གི་ལུགས་ལ་དེ་འདྲ་རེད། འདུལ་བའི་གི་ལུགས་ལ་དེ་ནི་བཀག་བཞག་རེད། བཀག་ནས་གནང་ཡོད་པ་རེད་དེ། ཐེག་པ་ཆེན་པོ་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་དག་རྣམས་ཀྱིས་ནི་དེ་རྒྱལ་སྲས་རྣམས་ཀྱིས་མི་བསླབ་པའི་དངོས་དང་གང་ཡང་ཡོད་མ་ཡིན། དེ་ཐམས་ཅད་བསླབ་ཀྱི་རེད། བསླབ་ནས་བེད་སྤྱོད་བཏང་བ་དེ་ཐམས་ཅད་ཀྱང་དེ་ལྟར་གནས་པའི་མཁས་པ་ལ་བསོད་ནམས་མི་འགྱུར་གང་ཡང་མེད་ཟེར། དེ་ནི་ཐམས་ཅད་གཞན་ཕན་གྱི་བསམ་པས་རྩིས་ཟིན་ཏེ་ཙང་བསོད་ནམས་མ་ཡིན་པ་གཅིག་ཀྱང་མི་འགྱུར་བ་དེ་འདྲ་རེད་ཟེར། དེ་ཡིན་དུས་ཙང་དེ་ནི་མི་བསླབ་པ་དེ་ནི་གང་ཡང་ཡོད་པ་མ་ཡིན་པའི་ཕྱིར་ན། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་ངེས་པར་དུ་བསླབ་ཆོག་པ་ཙམ་དུ་མ་ཟད་ངེས་པར་དུ་བསླབ་དགོས་པ། འོ་ད་དེ་འདྲ་ཞིག་རེད་ཟེར། མི་བསླབ་པ་དེ་གང་ཡང་ཡོད་པ་མ་ཡིན་ཟེར། དེ་འདྲ་ཞིག་བསླབ་དགོས་པ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་དེ་རིག་པའི་གནས་ལྔ་དག་ལ་བརྩོན་པར་མ་བྱས་ན། ཕུན་ཚོགས་ཀྱིས་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར། དེ་ལྟར་བས་ན་གཞན་དག་ཚར་གཅོད་རྗེས་སུ་གཟུང་ཕྱིར་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ། ཞེས་བྱ་བ་ལ་སོགས་ཤེས་བྱ་རིག་པའི་གནས་ཐམས་ཅད་དེ་སྦྱང་དགོས་པ། འོ་དེ་འདྲ་ཞིག་དེ་མ་བསླབ་པ་ལ་ཀུན་མཁྱེན་དུ། འགྲོ་ན་རྒྱུ་འབྲས་ག་ལ་སྟེ། རྒྱུ་འབྲས་བསླུ་བ་མེད་པ་འདི། ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན། ཤེས་བྱ་བ་ལ་སོགས་དེ་འདྲའི་མང་པོ་གསུངས་ཡོད་པ། ཤེས་བྱ་ཐམས་ཅད་ལ་སྦྱང་དགོས་པའི་ཚུལ་དེ་ལ་བཤད་ཡོད་པ་རེད། དེའི་ཕྱིར་ན་ཐམས་ཅད་ཡོད་པ་ཉིད་རེད། གྲུབ་ནས་སྐྱེ་སོགས་གླུའི་སྦྱོར་བ། རྒྱལ་བས་གསུངས་པ་དུ་མ་མཐོང་། གལ་ཏེ་ཁྱོད་ཀྱང་གླུའི་སྦྱོར་བ། དེ་ཉིད་འཆད་པར་རིགས་ཤེ་ན། སྐད་དང་གདངས་ཀྱི་ཁྱད་པར་གྱིས། བོད་ཀྱི་སྒྲ་ལ་འཇུག་པར་དཀའ་ཞེས་བྱ་བ་རེད། གྲུབ་ནས་སྐྱེས་པ་ཞེས་བྱ་བ། འགྱུར་ཁུག་གཉིས། འདེགས་འཇོག་གཉིས། ཕྲ་སྡོམ་གཉིས། ཨོ་ཡ། འགྱུར་ཁུག་འདེགས་འཇོག་ཕྲ་སྡོམ། འགྱུར་ཁུག་འདེགས་འཇོག་ཕྲ་སྡོམ། འོ་དེ། ཡན་ལག་དྲུག་དང་ལྡན་པ་གང་ཡིན་པ་དེ་ལ་གྲུབ་ལས་སྐྱེས་པ་ཞེས་བྱ་བ། དེ་ལ་སོགས་པའི་གླུ་ཡི་སྦྱོར་བ་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པ་དུ་མ་ཡང་ས་སྐྱ་པཎྜི་ཏ་ཁོང་མདོ་སྡེ་རྣམས་ནས་མཐོང་ཟེར། དེ་བཞིན་དུ། རྒྱུད་སྡེ་གི་ཆོས་བ་ལ་སོགས་པ་དེ་ཚོ་གི་ནང་དུ་ཡང་དེ་ཡོད་པ་རེད་གསུངས། མདོ་རྒྱུད་རྣམས་ནས་མཐོང་ཟེར། འོ་ན་ས་སྐྱ་པཎྜི་ཏ་ཁྱེད་ཀྱིས་དེ་འདྲ་མཐོང་ན། གལ་ཏེ་ཁྱེད་ཀྱང་དེ་ནས་གླུ་ཡི་སྦྱོར་བ་དེ་གྲུབ་ལས་སྐྱེས་པ་ལ་སོགས་པ་དེ་ཉིད་འཆད་པར་རིགས་སོ་ཞེ་ན། འཆད་པ་དེ་ཆ་ད་ཁྱེད་རྒྱབ་འདུག་གས། དེ་ཉིད་འཆད་པར་རིགས་ཞེ་ན། འདི་འ་སྔོན་འཇུག་འོ་རེད། ངས་འདི་འ་སྔོན་འཇུག་མི་འདུག་མི་འདུག་འཆད་པར་རིགས་སོ་ཞེ་ན། སྐད་དང་གདངས་ཀྱི་ཁྱད་པར། ལེགས་སྦྱར་གྱི་སྐད་དང་གདངས་ཀྱི་ཁྱད་པར་གྱི་སྒོ་ནས། རྒྱལ་བའི་མདོ་རྒྱུད་དུ་མ་ལས་གསུངས་པ་ནང་བཞིན་བྱས་པ་ཡིན་ན། དེ་བོད་ཀྱི་སྒྲ་ལ་འཇུག་པ་དཀའ་བ་ཡིན་པས། དེའི་ཕྱིར་ན་ནི་མཁོ་དགོས་ཆུང་བ་ཡིན་པའི་ཕྱིར་ན། དེས་ན་གྲུབ་ལས་སྐྱེས་པ་ལ་སོགས་པའི་གླུ་ཡི་སྦྱོར་བ་དེ་ནི་ས་སྐྱ་པཎྜི་ཏས་འདིར་མ་བཤད། ལྐོག་མ་མྱེད་པ་ལ་སོགས་པ། ཐུབ་པས་ཇི་སྐད་གསུངས་པ་གང་། བོད་ཀྱི་སྒྲ་དང་མཐུན་པ་ན། འདི་ཡི་ནང་དུ་འདུས་ཤེས་བྱོས་ཞེས་བྱ་བ་གསུངས་ཏེ། དེ་ལྐོག་མ་མྱེད་པ་ཞེས་བྱ་བ་དང་འདི་དབྱངས་ལེན་ཚུལ་གྱི་རྣམ་པར་གཞག་པ་གཅིག་རེད་པ། ལ་སོགས་པ། ཐུབ་པ་རྫོགས་པའི་སངས་རྒྱས་ཀྱི་མདོའི་ནང་ལ་གསུངས་བཞག་པ་ཇི་སྙེད། གསུངས་བཞག་པ་གང་ཡིན་པ་དེའི་ནང་ནས། དེ་ནི་བོད་ཀྱི་སྒྲ་དང་མཐུན་ཞིང་གོ་བདེ་བ་དེ་དག་རྣམས་ནི་དེ་འདི་ཡི་ནང་དུ་འདུས་ཏེ། གོང་དུ་བཤད་པའི་གི་རྩ་བ་བཞི་ལས་སྐྱེས་པའི་གི་དབྱངས་ཀྱི་རྣམ་གཞག་ལ་སོགས་པ་དེ། ཚིག་གི་སྦྱོར་བ་ལ་སོགས་པ་དེ་སོགས་ཀྱི་ནང་དུ་དེ་བོད་སྐད་ལ་བེད་སྤྱོད་བཏང་ཆོག་པ་གང་ཡིན་པ་དེ་དག་ཐམས་ཅད་ནི། མདོ་རྒྱུད་ལས་གསུངས་བཞག་པ་དེ་དག་གི་དོན་རྣམས་ཀྱང་འདིའི་ནང་དུ་འདུ་བ་ཡིན་པ་ཤེས་པར་བྱོས་ཤིག་ཅེས་བྱ་བ་དེ། རོལ་མོ་བསྟན་བཅོས་ལས། སྦྱོར་བ་གཏན་ལ་དབབ་པ་སྟེ་ལེའུ་གསུམ་པའོ་གསུངས་ཡོད་པ། ད་དེ་དངོས་སུ་དབྱངས་བསྟན་བཅོས་ཀྱི་ཚུལ་ལ་སོགས་པ་དེ་འདྲས། ད་འདིའི་འགྲེལ་པའི་གི་ནང་ལ། དེ་ལས་འཕྲོས་ནས་རྔ་དང་སིལ་སྙན་གྱི་རྣམ་གཞག་ལ་སོགས་པ་དེ་སོགས་བྱེད་ཚུལ་ཏོག་ཙམ་ཅིག་བཤད་བཞག་འདི་སོགས་གོ་བ་ཆེན་པོ་འདུག་ང་ཡང་སྔོན་མ་བླ་མ་རྡོ་རྗེ་འཆང་གི་ཞལ་ནས་འདི་འདྲའི་ཏོག་ཙམ་ཏོག་ཙམ་དེ་ཞུ་མྱོང་། དེ་ཡིན་དུས་ད་དེ་ནི་འདི་འདྲས་གསུངས་འདུག་གཉིས་པ་འཕྲོས་ནས་རྔ་སིལ་རྣམ་གཞག་བཤད་པ་ནི། ལས་ཀྱི་སྒོ་ནས་རྔ་བསྐུལ་ཚུལ། དེ་དང་སིལ་སྙན་མཚུངས་པར་འབྲེལ་བའོ། དང་པོ་ནི། རྔ་ཆེན་གྱི་སྒྲ་བསྐུལ་བའི་ཚེ་ཟེར་ནི། ད་རྔ་ཆེན་དེ་འདྲས་བརྡུངས་ནས། རྔ་ཆེན་པོ་དེ་འདྲས་འདོམ་པ་གང་རིང་ཙམ་ཡོད་པའི་གི་རྔ་ཆེན་པོ་དེ་འདྲས་རྔ་ཆེན་ཡོད་པ་དེ་འདྲས་ཀྱི་སྒྲ་བསྐུལ་བའི་ཚེ་ན། ད་དུང་ཕྱུར་ཆེན་པོ་ལྟ་བུ་དགུ་གཏོར་ལྟ་བུ་དེ་འདྲས་ལ། རྣལ་འབྱོར་པ་གཅིག་པུ་མ་ཡིན་པ་རྡོ་རྗེ་འཛིན་པ་མང་དུ་ཚོགས་པའི་ཚེ་ཟེར། ད་བསྙེན་སོང་ལ་སོགས་པ་དེ་འདྲའི་མང་དུ་ཚོགས་པའི་ཚེ་ན། རྔ་ཆེན་ཕན་ཚུན་གཅིག་གིས་གཅིག་ཟུར་མནན་ཙམ། ནོར་བུ་བསྟར་ལ་བརྒྱུས་པ་ལྟར་དུ་མཐོ་དམན་དང་འབུར་ཆུང་ལ་སོགས་པ་སྤངས་ལ་མཉམ་ཞིང་མཛེས་པར་བསྒྲིག་པར་བྱ་སྟེ། ད་དང་པོ་བརྡུང་སའི་གི་རྔ་གཅིག་དེ་བང་སྒྲིག་དང་དེ་འདྲས་བྱེད་དགོས་རེད། རྔ་གཅིག་གིས་གཅིག་ལ་དེ་ཟུར་མ་ཐུག་ཐུག་བྱས་ཏེ་དེ་འདྲས་བྱས་ཏེ་བང་སྒྲིག་དེ་མཐོ་དམན་མེད་པ་དེ་འདྲས་རེད། དེ་ཡང་ལུས་ཀྱི་འདུག་སྟངས་ལེགས་པ་ལས་འབྱུང་བ་ཡིན་པས། རྔ་རྡུང་མཁན་ལ་ལུས་ཀྱི་གནད་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་གསུངས། སེམས་དཔའི་སྐྱིལ་ཀྲུང་ལེགས་པར་བཅས་ནས་ཧ་ཅང་སྒེག་ཆོས་མ་ཡིན་པ་ཅུང་ཟད་ནོངས་པའི་ཚུལ་དང་བཅས་ཏེ་སྒལ་ཚིགས་མདའ་ལྟར་བསྲངས་ཏེ་བཟུང་ན། རྔ་མཛེས་དེ་ཤུགས་འབྱུང་དུ་ལེགས་པར་འབྱུང་སྟེ། སློབ་དཔོན་ཙནྡྲ་གོ་མིས། གྲལ་བསྒྲིགས་ནས་ནི་བརྡུངས་པ་ན། ཕན་ཚུན་གཅིག་གིས་གཅིག་ནོན་ཙམ། ནོར་བུ་བསྟར་ལ་བརྒྱུས་པ་ལྟར། མཐོ་དམན་འབུར་ཆུང་སྤང་བར་བྱ། མཉམ་ཞིང་མཛེས་པ་བསྟར་ལ་བསྒྲིག་ཧ་ཅང་སྒེག་ཆོས་མ་ཡིན་པ། ནོངས་ཚུལ་ཅུང་ཟད་ཙམ་གྱིས་བྱ་ཞེས་པ་དང་། བདག་གི་བླ་མ་འཇམ་དཔལ་དབང་པོ་མཁན་ཆེན་གྱིས་མཛད་པའི་རོལ་མོའི་བསྟན་བཅོས་གཅིག་ཤེས་ཀུན་གྲོལ་ལས་ཀྱང་། རྔ་ཆེན་དཀར་པོའི་བརྡུང་འདུག་ན། ཐོག་མར་ལུས་ཚུགས་མེད་ཐབས་མེད། དེ་ཡི་ཚུལ་ནི་འདི་ལྟར་ཡིན། རྐང་པ་གཡས་གཡོན་པུས་མོ་འོག་རྐང་མགོ་གཉིས་ནི་སོ་སོ་རུ། རིང་ཐུང་མེད་པར་གནས་པར་བྱ། དེ་རྗེས་སྒལ་ཚིགས་བསྲངས་པ་ན། རྔ་སིལ་འཛིན་ལུགས་ཤུགས་ལས་འབྱུང་ཞེས་གསུངས་པ་ལྟར་རོ། ཡང་འཇམ་དབྱངས་བླ་མ་ས་སྐྱ་པཎ་ཆེན་གྱིས། རྔ་ལ་དབྱུག་གུ་མ་བསྣུན་པ། དེ་སྲིད་གཞན་དང་ཁྱད་ཅི་ཡོད། ཞེས་གསུངས་པ་བཞིན་དུ་དབྱུག་གུ་མ་བསྣུན་པར་རྔ་སྐད་མི་འབྱུང་བས། དབྱུག་གུའམ་རྔ་གཡབ་བམ་རྔ་གཡོག་གམ་རྔ་ལྡིང་། ཁམས་པའི་རྔ་ལྡིང་ཟེར་རེད། ད་ང་ཚོ་རྔ་གཡོག་ཟེར་གི་འདུག་བ། དེ་ལྟ་བུའི་རྔ་ལྡིང་གིས་སྒྲ་བསྐུལ་བའི་གི་གནས་ནས་ད་རྔ་རྡུང་ས་གི་ས་ས་དེ་དགོས་ཀྱི་རེད་བ། དེ་རྔ་ཡབ་ནས་ཡར་བཅར་བའི། བསྐྱར་བས་ཟེར་དུས་ཡར་འབྱར་བས་ཟེར། བསྐྱར་བའི་གི་ཁྲི་གང་ཙམ་གྱི་ས་རུ་གནས་དགོས་ལ། འོག་ནས་ཡར་ཤིང་ངོ་སེ་གི་མཚམས་ནས་ཡར་ལ་ཁྲི་གང་ཙམ་དང་འདི་འདྲའི་ཙམ་དང་འདི་འདྲའི་ཙམ་ལ་འགྲོ་དགོས་རེད། དེ་འདྲའི་ཞིག་ལ་ཡར་འགྲོ་དགོས་རེད། གང་དུ་རྔ་དེ་དུམ་ཆ་དེ་དུམ་བུ་གསུམ་ལ་བཏང་པ་ཡིན་ན་ཞོ་གང་ཡར་བཞག་སྐར་ལྔ་མར་བཞག་པའི་གི་དེའི་གི་དཀྱིལ་དེ་ལ་འགྲོ་དགོས་རེད་གསུངས་གི་འདུག་དེ་ཡང་ལག་པའི་སོར་མོ་དང་ཚིགས་ལ་ཁྲུ་ཙམ་ནས་རྔ་རྡུང་རང་བཞིན་གྱིས་བསྐུལ་བར་བྱ་སྟེ། དེ་ཡང་ལག་པ་ལ་ལྷོད་ཆ་བཞག་ནས་དེ་ནས་རྔ་གཡོག་དེ་རྒྱལ་སྒོ་གི་དེ་ལག་པས་གི་བསྐུལ་དགོས་རེད། དེ་ན་རྔའི་སྒང་ལ་བབས་དུས་ཙང་རྔ་གཡོག་ཁོ་རང་གི་ལྗིད་གི་རང་ཤུགས་ཀྱི་ལྗིད་ག་རེ་ཡོད་ན་དེ་རྒྱག་དགོས་རེད་ཟེར་ཏེ། ངེས་པར་གི་དེ་གནད་འགག་ཆེན་པོ་ཞེ་དྲག་རྔ་གཡོག་དེ་དམ་པོ་བཟུང་བྱས་ལག་པ་མཉམ་པོ་མ་བྱས་པར་དམ་པོ་བཟུང་བསྡད་པ་ཡིན་ན་སྐད་དེ་ཁྱོན་ནས་སྙན་པོ་ཞིག་ཡོང་ཡག་མ་རེད། དེ་ནས་ག་ལེ་ག་ལེ་བརྡུངས་པ་ཡིན་ན་དེ་མདའ་སྐད་འབྱུང་ད་འོག་ནས་ཡོང་གི་རེད། དེ་འདྲ་རེད། དེ་ཡིན་དུས་ཙང་དེ་ལྗིད་ཀྱིས་བསྐུལ་བར་བྱ་སྟེ། རང་ལྗིད་ཀྱིས་བསྐུལ་བར་བྱ་སྟེ། རྔ་གཡོག་ཁོ་རང་གི་རང་ལྗིད་ཀྱིས་བསྐུལ་བར་བྱ་སྟེ། སློབ་དཔོན་ཙནྡྲས། བསྐུལ་བའི་གནས་ནི་འདི་ལྟ་སྟེ། རྔ་ཡི་ཐད་ནས་ཡར་བསྐྱར་བས། ཁྲི་གང་སར་ནི་དབྱུག་གུས་བསྣུན། དེ་ཡང་ལག་པའི་སོར་ཚིགས་ལ། ཁྲུ་ཙམ་རྔ་ཡབ་རང་ལྗིད་ཀྱིས། རྔ་སྒྲ་བསྐུལ་གྱི་རྩལ་གྱིས་མིན་ཟེར། ཤུགས་ཡོད་ཐང་ཡོད་ཐང་མེད་ཐང་དཔུང་པ་ངོམ་ས་ཡོད་མ་རེད་ཟེར། ངོམ་ཉན་མ་རེད་ཟེར། ད་རྔ་ཆེན་པོ་ག་ཚོད་ཡོད་པ་ཡིན་ན་དེ་ད་དཔུང་པ་ངོམ་ནས་བརྡུང་རྒྱུ་ཡོད་མ་རེད་ཟེར། ཅེས་དང་། འཇམ་དཔལ་དབང་པོའི་མཚོན་ཆེན་གྱིས་ཀྱང་། དེ་ནས་ལག་གཡས་རྔ་གཡོག་ནི། དམ་ཚིག་མི་བཟད་ལྷོད་ཡངས་བྱ། དེ་ཡང་སྙིང་གར་བསྐྱར་དྲགས་ན། བྲང་ལ་ཁུ་ཚུར་བསྣུན་འདྲ་དང་། དེ་ལས་ཅུང་ཟད་ཐུག་གྱུར་ན། ཁ་འཁྱོག་ལྡིང་འདྲ་སྤང་བར་བྱ། སྙིང་ཁ་ལ་བསྐྱར་དྲགས་ནས་ནུག་ཞིག་ནས་བརྡུང་རྒྱུ་བ་མ་རེད། ཁ་ཤས་ལ་རང་གི་རང་ནུག་ཞིག་ཏི་དེ་ལས་བཟོ་འདྲ་ཞིག་ནུག་ཞིག་ནས་དེ་འདྲ་ཞིག་ནས་བརྡུང་རྒྱུ་བ་མ་རེད་གསུངས། ཞེས་གསུངས། འོ་ན་ཇི་ལྟར་བྱ་ན། ལག་མགོ་གཡས། སྙིང་ག་ལ་མཐོ་གང་ཙམ་གྱིས་མ་རེག་པར་མཐོ་བར་བྱས་ལ། སྙིང་གི་ཐད་རྒྱག་ལ་ད་འདི་ག་ཚ་ལ་ཟིན་གྱིས་དེ་མཐོ་གང་ཙམ་ནི་འདི་འདྲ་ཞིག་ཟིན་གྱིས་ད་ནི་ནུག་སེ་གཏོང་དགོས་རེད་ཟེར། དེ་བརྐྱང་བར་བྱ་སྟེ་ཕར་བརྐྱང་ནས་དེ་བྱེད་དགོས་རེད། དེ་ཉིད་ཀྱི་མཇུག་ཏུ། ལག་མགོ་གཡས་དང་སྙིང་གའི་བར། མཐོ་གང་ཙམ་གྱིས་མ་རེག་པ། བྱས་པ་དྲན་པས་ལེགས་བཟུང་ནས། ཞེས་གསུངས། གལ་ཏེ་རྔ་ཡི་དཀྱིལ་དེ་གུད་དུ་བསྣུན་པ་ཡིན་ན། རྔ་སྐད་ལེགས་པོ་འབྱུང་ངོ་སྙམ་ན་མ་ཡིན་ཏེ། ད་རྔ་ཆེན་པོ་འདི་འདྲས་ཟེར་དུས་དཀྱིལ་ཏག་ཏག་དེ་ལ་བརྡུང་རྒྱུ་ཡིན་ན་དེ་ནི་སྐད་ཡོད་ཐང་མེད་ཐང་ཡོང་གི་རེད་བསམ་ནས་དཀྱིལ་ལ་བརྡུང་རྒྱུ་ཡོད་མ་རེད་གསུངས། སློབ་དཔོན་ཙནྡྲས། རྒྱ་མཚོ་ཆེན་པོ་གློག་མི་འཁྲུགས། ཨོ་ད་འདི་ཚོ་ཤེས་དགོས་རེད། རྒྱ་མཚོ་ཆེན་པོ་གློག་མི་འཁྲུགས། རི་དྭགས་རྒྱལ་པོ་གདོང་མི་ཟློག་རི་རབ་ཙམ་གྱིས་བྲག་མི་བཤིག་ཨོ་དེ་འདྲས་གསུངས། དེ་ཡིན་དུས་ཙང་ད་རྒྱ་མཚོ་ཆེན་པོ་གློག་མི་འཁྲུགས་གསུང་ཡག་དེ་དཀྱིལ་ཏག་ཏག་ལ་བརྡུང་རྒྱུ་ཡོད་མ་རེད། རྒྱ་མཚོ་ཆེན་པོ་གློག་འཁྲུགས་ཟེར་ཏེ་བརྡུངས་པ་ཡིན་ན། དེ་བཞིན་དུ་རི་རབ་གླིང་བཞི་མཐའ་མི་བསྐོར་ཞེས་གསུངས་པས་རི་མཚམས་སུ་མི་བརྡུང་། མཐའ་སྐོར་རྒྱབ་ཞིག་ནུག་ཞིག་བརྡུང་རྒྱུ་ཡོད་མ་རེད། རི་རབ་གླིང་བཞི་མཐའ་མི་བསྐོར། རི་ཐང་མཚམས་ཀྱི་བྲག་མི་གཤག་ཅེས་གསུངས་པས་རི་ཐང་མཚམས་ལ་མི་བསྣུན། རི་ཟེར་ཡག་དེ་ཤིང་གི། ཐང་ཟེར་ཡག་དེ་པགས་པ་རེད། དེ་ཡིན་དུས་ཤིང་དང་པགས་པ་གཉིས་ཀྱི་མཚམས་ལོགས་ས་གི་དེ་གི་ད་གནས་གནས་རེད་བ། ད་དེ་ལ་བརྡུང་རྒྱུ་ཡོད་མ་རེད། རི་ཐང་མཚམས་ཀྱི་བྲག་མི་གཤག་འདི་ཚིག་འདི་ཚོ་བློ་ལ་ངེས་ན་ཡག་པོ་རེད། རྒྱ་མཚོ་ཆེན་པོ་གློག་མི་འཁྲུགས། རི་དྭགས་རྒྱལ་པོ་གདོང་མི་ཟློག་ད་འོག་ནས་དོན་འོང་གི་རེད། རི་ཐང་མཚམས་ཀྱི་བྲག་མི་གཤག་རི་རབ་གླིང་བཞི་མཐའ་མི་བསྐོར། ཞེས་གསུངས་པས་རི་ཐང་མཚམས་ལ་མི་བསྣུན། རི་དྭགས་རྒྱལ་པོ་གདོང་མི་བསྣུན། ནི་ལ་གདོང་མི་ཟློག་ཟེར་ཡག་ང་ལབ་ནང་བྱུང་དང་། རི་དྭགས་རྒྱལ་པོ་གདོང་མི་བསྣུན། ཞེས་གསུངས་པས་རྔ་ཡི་དཀྱིལ་ཐོག་ཏུ་མི་བསྣུན་ཟེར། ད་རྔ་ཡི་དཀྱིལ་ནས་ཡར་མཐོ་ས་ལ་ཡར་མཐོ་ས་གི་སྟོད་ཆ་དེ་ལ་འདུག་ཅིག་བརྡུང་རྒྱུ་མ་རེད་ཟེར། རང་གི་ལག་པ་ཡིན་ན་འཇོག་ཏུ་དགོས་ཡག་ཁག་པོ་ཡོད་པ་རེད་ལ། དེ་སྐད་ཆ་ཡག་པོ་ཡོང་གི་མ་རེད་ཟེར། ཞེས་གསུངས་པས་རྔ་ཡི་དཀྱིལ་ཐོག་ཏུ་མི་བསྣུན། དེས་ན་གོང་དུ་བཤད་པ་ལྟར་ཡུ་བའི་ཐད་ཀྱི་རི་ཐང་གི་མཚམས་ནས་སོར་དྲུག་བདུན་ཙམ་སྦྱར་བ། འོ་ད་ནི་འདི་འདྲའི་གང་བའི་ཙམ་བྱས་པ་ཙམ་ད་རྔ་དཀྱུས་མ་ཞིག་ཡིན་པ་ཡིན་ན། ད་འདི་འདྲའི་གང་བྱས་པ་ལྟ་བུ་ཞིག་ཡིན་ན་དེ་སོར་དྲུག་ཡོད་པ་རེད་བ། འདི་འདྲའི་བྱས་པ་ཡིན་ན་འདི་ལ་དོ་ཐུང་ཡོང་གི་རེད་བ། དེ་བཞིན་སོར་དྲུག་བདུན་ཙམ་སྦྱར་བའི་གི་ས་ལ་བསྣུན་ན་རྔ་སྐད་ལེགས་པར་འབྱུང་སྟེ། བཅད་ཤེས་ཀུན་གྲོལ་ལས། དེ་ཡང་གང་དུ་བརྡུང་བ་ནི་ཡུ་བའི་ཐད་ཀྱི་རྔ་རི་ནས། སོར་མོ་དྲུག་བདུན་གང་རུང་ཉིད། ད་མ་ཚང་མ་རེད་ཨེ་རེད། གང་ཡང་ཚང་མི་འདུག་ཞེས་གསུངས་པས་རི་ཐང་མཚམས་ལ་བསྣུན། རི་དྭགས་རྒྱལ་པོ་གདོང་མི་བསྣུན་ཞེས་གསུངས་པས་རྔ་ཡི་དཀྱིལ་ཐོག་ཏུ་མི་བསྣུན། དེས་ན་གོང་དུ་བཤད་པ་ལྟར་ཡུ་བའི་ཐད་ཀྱི་ རི་ཐང་ནས་སོར་དྲུག་བདུན་ཙམ་གཞར་བའི་སར་བསྣུན་ན་སྔ་ཤོས་ལེགས་པར་འབྱུང་སྟེ་ཅིག་ཤོས་ཀུན་རྫོགས་ལས། དེས་ན་གང་དུ་བརྡུངས་པ་ནི་ཡུ་བའི་ཐད་ཀྱི་སྔ་རིམ་ནས་སོར་མོ་དྲུག་བདུན་གང་རུང་ནས་གཞར་བའི་མཚམས་སུ་བརྡུངས་པ་ན་འདོད་དོན་ཐམས་ཅད་འགྲུབ་པ་ཡིན་ཞེས་གསུངས། དེ་དག་ཀྱང་ལས་བཞི་དང་བསྟུན་ན་ཞི་བའི་ལས་དང་བསྟུན་པའི་ཚེ། རྔ་སྐད་དལ་ལ་ལྷོད་པ་ཞི་བའི་ཉམས་དང་ལྡན་པ་བྱ། རྔ་བརྡུང་དུས། དེ་བཞིན་དུ་རྒྱས་པ་ལ་རྔ་སྐད་སྲབ་ལ་འཁྲོལ་བ་སྒེག་པའི་ཉམས་དང་ལྡན་པ་བྱ། ཨང་ལ་རྔ་སྐད་སྙན་ལ་མཛེས་པ་ཆགས་པའི་ཉམས་དང་ལྡན་པ། དྲག་པོ་ལ་རྔ་སྐད་དྲག་ལ་མྱུར་བ་ཉམས་རྩུབ་ཅིང་ཁྲོ་བའི་ཉམས་ཀྱིས་བྱ་བ་ཤེས་ཏེ། དེ་སྐད་དུ་ཡང་སློབ་དཔོན་ཙནྡྲ་གོ་མིས། ཞི་བའི་རྔ་རྡུང་བྱེད་པ་ན་དལ་བའི་ཉམས་དང་ལྡན་པ། རྔ་ཐབས་དལ་ལ་ལྷོད་པ་དང་། རྒྱས་པའི་རྔ་རྡུང་བྱེད་པ་ན་སྒེག་ཅིང་དཔའ་བའི་ཉམས་དང་ལྡན། རྔ་ཐབས་སྲབ་ལ་འཁྲོལ་བ་དང་། ཨང་གི་རྔ་རྡུང་བྱེད་པ་ན་ཆགས་ཤིང་མཛེས་པའི་ཉམས་ཀྱིས་བྱ། རྔ་ཐབས་སྙན་ལ་མཛེས་པར་བརྡུང་། དྲག་པོའི་རྔ་རྡུང་བྱེད་པ་ན་རྩུབ་ཅིང་ཁྲོ་བའི་ཉམས་ཀྱིས་བྱ། རྔ་ཐབས་དྲག་ལ་མྱུར་བ་དང་། དྲག་རྡུང་རྒྱུན་ཆགས་བྱེད་པ་ན་གནམ་ལྕགས་ལྟར་ཡང་ཨ་བར་བྱ། ཞེས་སོགས་གསུངས་སོ། དེ་ཐམས་ཅད་ལ་ཡང་རྔ་རྡུང་བསྣུན་མ་ཐག་རྔ་དང་བྲལ་བ་ཤིན་ཏུ་གཅེས་ཏེ། འོ་ད་རྔ་ལ་རྡུང་དུས་ཙམ་ལ་ཕ་གིའི་གཞུ་ཆག་པ་དེ་ན་ལམ་སང་དུ་རྔ་ལ་ཁ་ཁྲིད་དགོས་མ་གཏོགས་སྦག་སྦག་སེ་ནུབ་སེ་སྦག་ཡག་པོ་ཡོད་མ་རེད་ཟེར། རྔ་ལ་ཁ་ཁྲིད་དགོས་ཀྱི་རེད་ཟེར། དེ་བྲལ་བ་ཤིན་ཏུ་གཅེས་ཏེ་སློབ་དཔོན་ཙནྡྲ་གོ་མིའི་ཞལ་ནས། རྔ་ཡབ་རྣ་ལ་རེག་མ་ཐག་ཐ་ནི་ཐ་དད་ཉིད་དུ་བྱ། སྐད་ཅིག་ཙམ་ལ་མི་སྦྱོར་བ། སོ་སོར་འབྱེད་པ་མཁས་པའི་ལུགས་ཞེས་དང་། གཅིག་ཤེས་ཀུན་གྲོལ་ལས་ཀྱང་། བརྡུངས་མ་ཐག་ཏུ་རྔ་ཡབ་ནི། རྔ་ལ་སྦྱར་བར་མི་བྱའོ། འདི་ནི་གནད་ཀྱི་དོན་ཡིན་ནོ་ཞེས་གསུངས། དེ་ལྟར་ལེགས་པར་སྦྱངས་པའི་རྔ་ཐབས་ལ་རང་ཉིད་མཁས་པར་གྱུར་ཀྱང་སྨྱོ་ཆོག་དང་ཐོ་ཆོག་རྣམ་པ་སྤངས་ནས་རོལ་དཔོན་གྱི་རྗེས་སུ་འབྲང་བ་དང་། རྔ་དཔོན་ལ་སོགས་པ་མདོར་ན་གཙོ་བོ་གང་ཡིན་དེ་དང་བསྟུན་པ་ཤིན་ཏུ་གལ་ཆེ་སྟེ། གལ་སྲིད་རྔ་ཐབས་རང་ཉིད་མཁས་ཀྱང་རེ་ཞིག་གལ་སྲིད་རྔ་ཐབས་རང་མཁས་ཀྱང་རེ་ཞིག་རོལ་དཔོན་རྗེས་སུ་འབྲང་། སྨྱོ་ཆོག་གང་དགའ་རྣམ་པར་སྤང་། གཙོ་དང་བསྟུན་པ་ཤིན་ཏུ་གཅེས་ཞེས་སློབ་དཔོན་ཙནྡྲས་གསུངས་པ་ལྟར་ཡིན། ཨོ་ད་དེ་འདྲ་རེད། དངོས་གནས་དྲང་གནས་གཅིག་གིས་གཅིག་ལ་མི་དགེ་བལྟས་ཤིང་རྔ་མང་པོ་རྡུང་དགོས་ན་ལྷག་པར་དུ་དེ་ནི་རོགས་ལ་ལྟ་ཞིག་ཡག་དེ་ཤིན་ཏུ་གལ་ཆེན་པོ་རེད། ད་ས་སྐྱ་གི་ལུགས་སྲོལ་ལ་དེ་འདྲ་རེད། ད་མདོ་ས་སྐྱ་གོང་ལ་དབུ་མཛད་ཀྱིས་རྔ་རྡུང་གི་རེད། རྔ་རྡུང་མཁན་དབུ་མཛད་ཅིག་རེད། ས་སྐྱ་གོང་མ་ལྟ་བུའི་དབུ་བཞུགས་ཀྱིས་བྱས་པ་ཡིན་ན་སྐབས་འགའ་རེ་ལ་དེ་ད་མང་ཆེ་བ་འདྲ་བོ་ལ་ས་སྐྱ་གོང་མ་ཁོང་རང་གིས་རྡུང་གནང་གི་རེད། རྔ་དེ་དེ་ནས་རྔ་ལ་ཤེད་རེ་རེ་རྒྱག་དགོས་ས་ལ་ཤེད་དེ་མ་བྱུང་ན་རྔ་ཤེད་ཆད་སོང་ཟེར་དུས་ཙང་དེ་ནི་ད་གང་ལྟར་དེ་ཡག་པོ་ཡང་ཤེས་ཀྱི་མེད་པ། དེ་འདྲའི་རྔ་རྡུང་ཡག་པོ་ཤེས་ཀྱི་མེད་པ་ལ་རྔ་ཐིག་ཤེད་དེ་འདྲ་བོ་དེ་སོགས་བྱེད་ས་རེ་རེ་ལ་ཆད་སོང་ན་དེ་གང་མིན་ཚ་གི་ད་སྐྱོན་ཆེན་པོ་དེ་འདྲ་ཅིག་རེད། དེ་ནས་གཅིག་གིས་གཅིག་ལ་བལྟས་ཤིག་རྡུང་དུས་ཙང་ལ། མི་གཅིག་གི་སྡུག་བསྔལ་ནང་བཞིན་དེ་འདྲ་བོ་དེ་མིན་དུ་བི་རིང་བི་རིང་བི་རིང་ཟེར་འོང་གི་རེད་པ། འོ་དེ་རྔ་མང་པོ་ཞིག་མི་རེ་རེ་རེ་མི་གི་གཞན་དག་དེ་ག་ཡ་བཞག་འདུག་ཞེས་དྲིས་པ་ཡིན་ན་དེ་དེ་འདྲ་ཡོང་གི་རེད་པ། ད་དེ་དང་སིལ་སྙན་སྒྲོལ་བའི་གི་ཚུལ་གསུངས་འདུག་ད་དེ།